ཡ་ད་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། ལ་ཞོགས་པ་བདེ་ལེགས། འོ་ཡ། ད་ཁྱེད་རང་ཚོ་ཁ་སང་ང་ཚོ་གཡོ་དང་རྒྱགས་པ་འདི་བར་ཚར་ཚར་བ་བྱས། སེམས་བྱུང་51ནང་ནས་ང་ཚོ་ཉེ་ཉོན་20ཟེར་དེ་སླེབས་ཡོད་རེད། ད་ཉེ་ཉོན་20ནང་ནས་རྒྱགས་པ་བར་དུ་ཚར་ཚར་བ་རེད། ད་དེ་རིང་འདི་ནས་མར་10པ་རྣམ་པར་འཚེ་བ་ཟེར་དེ། ཁྱེད་ཚོ་རྣམ་འཚེ་ཟེར་དེ་བར་ན་འགྲོ་ཡ་བྱས། ད་རྣམ་འཚེ་ལབ་ཡ་དེ་རྣམ་པར་འཚེ་བ། འཚེ་བ་བྱེད་ལབ་ཡ་དེ་ཁོང་ཁྲོ་གི་ཆར་གཏོགས་པ་ཅིག་རེད་ཟེར། ཁྱེད་ཚོ་ཁོང་ཁྲོ་གི་ཁུངས་བྱས། གཞན་ལ་སྙིང་བརྩེ་བ་སོགས་མེད་པ། ད་སྙིང་རྗེ་གི་ལྡོག་ཕྱོགས་རྣམ་འཚེ་ཟེར། ཁྱེད་ཚོ་སྙིང་བརྩེ་བ་མེད་པ། ཨ་ནི་ཐོ་འཚམས་པ། ཐོ་འཚམས་པ་ཟེར་ན་གཞན་ལ་ཡ་ད་ག་འདྲ་ཅིག་གཞན་ལ་ཡ་ད་ག་འདྲ་ཉེས་རྡུང་བཏང་ཡ་ཡིན་ན་འདྲ་འདུག་ཨ་ནི་གཞན་ལ་དམའ་འབེབས་བྱས་ཡིན་ན་འདྲ་འདུག་ད་འདི་ཚོའི་རིགས་འདི་ཐོ་འཚམས་པ་ཟེར་བ་ད། ཁྱེད་ཚོ་འདི་འདྲའི་གི་སེམས་གཏིང་ནས་ད་གཞན་ལ་དམའ་འབེབས་བྱེད་འདོད་པ། གཞན་ལ་ཉེས་རྡུང་བཏང་ཡ་ལ་སོགས་པའི་འདོད་པ། ག་འདྲ་གཞན་ལ་གནོད་སྐྱེལ་ཡ་གི་བསམ་བློ། འོ་འདི་འདྲའི་ཡོད་མཁན་ཅིག་ལ་ཨ་ནི་སེམས་བྱུང་ཅིག་ལ་རྣམ་པར་འཚེ་བ་ལབ་རེད་ད། ཁྱེད་ཚོ་རྣམ་པར་འཚེ་བ་ཟེར་ན་དེ་འདྲའི་ཅིག་ལ་གོ་དགོས་རེད་ཟེར་སོང་། འོ་ད་འདི་རེད་རྣམ་འཚེ། ད་འདི་ཁོང་ཁྲོ་གི་ཆར་གཏོགས་པ་བྱས། ད་བྱེད་ལས་དེ་ག་རེ་ལབ་ན་གཞན་ལ་ཐོ་འཚམས་པ། ཡང་མིན་ན་གནོད་པའི་ལས། གཞན་ལ་གནོད་པའི་ལས་བྱས། འོ་ད་འདི་འདྲ་ཅིག་ཁོའི་བྱེད་ལས་འདྲ་བོ་དེ་འདི་རེད་ཟེར། ད་10པ་རྣམ་འཚེ་ཟེར་འདི་བྱས། དེ་ནས་11པ་རེད། ད་11པ་དེ་ངོ་ཚ་མེད་པ་ལབ་ཡ་དེ། ད་ངོ་ཚ་མེད་པ་ལབ་ཡ་དེ། ང་རང་ཚོ་ནམ་རྒྱུན་ངོ་ཚ་ཡོད་པ་ལབ་ཡ་དེ་ག་རེ་ཟེར་དགོས་རེད། རང་རྒྱུ་མཚན་དུ་བྱས་ནས་ཟེར་དེ་ར། འོ་ང་ཨ་ནི་སོ་སོ་དཔེར་ན་ཆ་བཞག་ང་ཡིན་ན་གྲྭ་པ་ཅིག་ཡིན་པའི་ཆ་ནས། ང་གྲྭ་པ་ཅིག་ཡིན་པའི་ཆ་ནས། ང་བོད་མི་ཅིག་ཡིན་པའི་ཆ་ནས། འོ་ད་རྒྱ་གར་གྱི་སྤྱི་ཚོགས་ནང་འགྲོ་བའི་སྒང་ལ་ཕྱི་རྒྱལ་སྤྱི་ཚོགས་ནང་བསྡད་པའི་སྒང་ལ་ཨ་ནི་གཟབ་གཟབ་བྱས་ནས་བྱེད་དགོས་ཡོད་བསམ་ས་རེད། དཔེར་ན་ང་གྲྭ་པ་ཅིག་ཡིན་པའི་ཆ་ནས་མི་སྐྱ་སྤྱི་ཚོགས་ནང་བསྡད་པའི་སྒང་ལ་ཨ་ནི་གཟབ་གཟབ་བྱས་ཏེ་ངོ་ཚ་ཡོད་པ་ཟེར་བ་དང་། འོ་མི་སྐྱ་སྤྱི་ཚོགས་ནང་བསྡད་པའི་སྒང་ལ་ང་གྲྭ་པ་ཅིག་ཡིན་པའི་ཆ་ནས་གཟབ་གཟབ་ཁྱོན་ནས་མ་བྱས་པ་བྱས་ན། ད་མིས་ག་ལབ་ན་ལབ་ཟེར་བྱས་ར། དེ་མིས་ལབ་མིས་གང་བྱུང་མང་བྱུང་ལབ་ཡ་དེ་མིའི་ལས་འགན་རེད། དེ་མིའི་འགྲོ་སྟངས་འདྲ་བོ་ཞིག་རེད། ག་ཡོད་མ་རེད་ཟེར། སོ་སོ་བྱེད་སྙིང་ག་རེ་བྲོ་ན་བྱེད་བཞག་གི་ཡིན་ན། ཨ་ནི་ངོ་ཚ་མེད་པ་ཟེར། ཁྱེད་ཚོ་ད་འདིར་ད་ངོ་ཚ་མེད་ཟེར་འདིར་ད། རང་ངམ་ཆོས་རྒྱུ་མཚན་དུ་བྱས་ནས་ཟེར། ཁ་ན་མ་ཐོ་བ་ལ་མི་འཛེམ་པ་ཞིག་དགོས་ད། ནམ་རྒྱུན་ང་ཚོ་ཁ་ན་མ་ཐོ་བ་ཟེར་ན་སྡིག་པའི་ལས་ཟེར་བ་ར། སྡིག་པའི་གི་ལས་ལ་ཡང་རང་ངམ་རང་གི་ཆོས་རྒྱུ་མཚན་དུ་བྱས་ནས། རང་དང་རང་གི་ཆོས་ཟེར་ན་རང་གི་ཁྱད་ཆོས། དཔེར་ན་རང་ཟེར་དེ་སོ་སོ་ཨ་ནི་ག་རེ། སྐྱེས་པ་ཕོ་ཅིག་ཡིན་པའི་ཆ་ནས། ཡང་མིན་ན་གྲྭ་པ་ཅིག་ཡིན་པའི་ཆ་ནས་ཟེར། རང་གི་ཆོས་ཟེར་དེ་སོ་སོ་ང་དགོན་པ་འདི་གི་གྲྭ་པ་ཅིག་ཡིན་པའི་ཆ་ནས། དཔེར་ན་ང་སློབ་གྲྭ་འདི་གི་སློབ་ཕྲུག་ཅིག་ཡིན་པའི་ཆ་ནས། དཔེར་ན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ཟེར་དེ་རྒྱུ་མཚན་ཞིག་བཀོད་པར་གཞན་རང་གི་ཆོས་རྒྱུ་མཚན་དུ་བྱས་ནས་བཀོད་ཡོད་ད། བྱས་ཙང་རང་ངམ་རང་གི་ཆོས་རྒྱུ་མཚན་དུ་བྱས་ནས་ཨ་ནི་འོ་ད་ང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ཨ་ནི་ཕྱི་ལོགས་ལ་འགྲོ་དུས་གཟབ་གཟབ་མ་བྱས་ན་ཨ་ནི་ང་རང་གི་མིང་ད་འཕྲོ་བརླག་འགྲོ་གི་རེད་དེ། ད་ག་ནང་བཞིན་མཐོ་སློབ་ཀྱི་མིང་དེ་ཡང་འཕྲོ་བརླག་བཏང་གི་རེད་ད་བསམ་ནས། ཨ་ནི་སོ་སོ་གི་ག་ལ་བར་ད་ག་འདྲ། མི་དགེ་བའི་ལས་བྱེད་ཡ་ལ་ཡ་འཛེམ་ཟོན་བྱེད་པ་ཡིན་ན་ངོ་ཚ་ཡོད་པ་ཟེར་ཡ་ཆགས་པ། ད་དེ་འདྲའི་རྒྱུ་མཚན་གང་ཡང་བསམ་བློ་མ་བཏང་བ་བྱས། ཨ་ནི་མི་དགེ་བའི་ལས་ག་རེ་ཡིན་ན་ག་ལ་ར་མི་ཆོག་པའི་ལས་ལ་སོགས་པ་དེ་འདྲའི་ལ་ཡ་འཛེམ་ཟོན་མེད་པ་ཞིག་བྱས་པ་ཡིན་ན་ད་ངོ་ཚ་མེད་པ་ཟེར་ཆགས་རོགས་རེད། འོ་ད་འདི་རེད། ད་ཁྱད་པར་འདྲ་བོ་ཞིག་དེ་རེད། ད་ཁྲེལ་མེད་པ་ཟེར་ཡ་ད་ཁྲེལ་ཡོད་པ་ཡིན། ད་ཁྲེལ་མེད་པ་ལབ་ཡ་དེ་གཅིག་པ་གཞན་རྒྱུ་མཚན་དུ་བྱས་ནས་ར། གཞན་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་མི་འཛེམ་པ། ཁྱེད་ཚོ་གཞན་རྒྱུ། ད་ང་རང་ཚོ་ནམ་རྒྱུན་ཁྲེལ་ཡོད་ཟེར་ནས་ངོ་ཚ་ཁྲེལ་ཡོད་ཟེར། ཁྲེལ་ཡོད་ལབ་ཡ་དེ་གཞན་རྒྱུ་མཚན་དུ་བྱས་ནས་སྡིག་པ་ལ་འཛེམ་པ་ལབ་ཡ་དེ་ར། ད་གཞན་རྒྱུ་མཚན་དུ་བྱེད་སྟངས་ག་འདྲ་རེད་ལབ་ན། ཨོ་ད་ངས་འདི་འདྲ་བྱེད་རྒྱུ་མེད་མ་གཏོགས་མིས་ང་ལ་ཁ་བཏང་གི་རེད་ད་ཟེར་བྱས་ར། སྤྱི་ཚོགས་ཀྱིས་ང་ལ་ཁ་བཏང་གི་རེད་ད། མི་དེ་ཚོས་ང་ལ་ལྟ་སྟངས་འདི་གི་སྐྱོ་པོ་ཆགས་ཀྱི་རེད་ད་ཟེར་ཏེ་སོ་སོ་རྒྱུ་མཚན་སོ་སོ་གྲྭ་པ་ཡིན་པའི་རྒྱུ་མཚན་བཀོད་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཡོད་ན་ཕྱི་ལོགས་མི་རྒྱུ་མཚན་དུ་བྱས་ནས། ངས་ཡག་པོ་མ་བྱས་ན་ཕྱི་ལོགས་མིས་ང་ལ་ཁ་བཏང་གི་རེད་ལབ་བྱས་ར། འོ་དེ་གཞན་རྒྱུ་མཚན་དུ་བྱེད་ཀྱི་ཡོད། ཁྱེད་ཚོ། འོ་ད་གཞན་རྒྱུ་མཚན་དུ་བྱས་ནས་ཨ་ནི་ཉེས་པ་ལ་ཡ་འཛེམ་ཟོན་བྱེད་པ་དེ་ཁྲེལ་ཡོད་ཟེར་ཏེ། ད་གཞན་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་ཟོན་མེད་པ་བྱས་ནས། ལས་ཀ་བྱས་དེ་ག་རེ་ལབ་ན་ངོ་ཚ་དང་ད་ཁྲེལ་མེད་ཟེར་བྱ་དང་ཁྲེལ་མེད་པ་ཟེར་ཏེ་ང་ཚོ་ནམ་རྒྱུན་ངོ་ཚ་མེད་པ་དང་ཁྲེལ་མེད་པ་ཟེར་ཏེ་འདྲ་བོ་འདྲ་བོ་ཅིག་ཡོད་རེད། འདྲ་བོ་འདྲ་བོ་ཅིག་ཡོད་དུས་ང་ཚང་མས་ཀྱིས་ད་ནམ་རྒྱུན་སྐད་ཆ་བཤད་དུས་ཙམ་པ་ལ་ཚིག་བེད་སྤྱོད་བཏང་དུས་ངོ་ཚ་ཁྲེལ་མེད་རེད་ཟེར་མཉམ་དུ་བེད་སྤྱོད་བཏང་དུས་ངོ་ཚ་མེད་པ་དང་ཁྲེལ་མེད་པ་དེ་གཅིག་པ་ཡིན་པའི་བཟོ་འདྲ་ཅིག་བཏང་གི་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཡག་པོ་ཞིབ་འཇུག་བྱས་ན་ཡང་དེ་གཉིས་ལ་ཁྱད་པར་ཡོད་བསྡད་པ་ཅིག་གཅིག་དེ་ག་ལས་རང་དང་རང་གི་ཆོས་རྒྱུ་མཚན་དུ་བྱས་པ། གཅིག་དེ་གཞན་དང་གཞན་གྱི་ཆོས་རྒྱུ་མཚན་དུ་བྱས་ནས་ཨ་ནི་སྡིག་པ་ལ་ཡང་འཛེམ་ཟོན་བྱས་དེ་ལ་ངོ་ཚ་ཡོད་པ་དང་ཁྲེལ་ཡོད་པ། ངོ་ཚ་མེད་པ་དང་ཁྲེལ་མེད་པ་ལབ་ན་རང་ངམ་རང་གི་ཆོས་རྒྱུ་མཚན་དུ་བྱས། གཞན་ནམ་གཞན་གྱི་ཆོས་རྒྱུ་མཚན་དུ་བྱས་ནས་ཨ་ནི་སྡིག་པ་ལ་མི་འཛེམ་པ་བྱས་ནས། ཨ་ནི་འདི་འདྲའི་བྱེད་མཁན་གྱི་ད་སེམས་བྱུང་གཅིག་ལ་ཨ་ནི་ངོ་ཚ་མེད་པ་དང་ཁྲེལ་མེད་པ་ཟེར་ད་འདུག་སེ་ཁྱད་པར་འདྲ་བོ་འདུག་སེ་ཡོད་རེད། ད་གསལ་པོ་ཆགས་སོང་སློབ་ཕྲུག་ཚོ། ཆགས་སོང་གི་ལ། འོ་ད་ནི་གསལ་པོ་ཆགས་ཡོད་རེ་བ་ཡོད་ད། ངོ་ཚ་མེད་པ་དང་ཁྲེལ་མེད་པ་ཟེར། ངས་ནམ་རྒྱུན་བུད་མེད་ཚོ་ལ་དཔེ་བཞག་ཡོད། བུད་མེད་འདྲ་བོ་ཆ་བཞག་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་འགྲོ་བའི་སྒང་ལ་དུག་ལོག་གོན་སྟངས་དང་ག་རེ་ཡིན་ནའི། ཨོ་ང་བུ་མོ་གཅིག་ཡིན་བསམ་པས་བུ་མོ་གཅིག་གིས་འདི་འདྲ་བྱེད་རྒྱུ་མེད་བསམ་པའི་བསམ་བློ་བཏང་ན་རང་རྒྱུ་མཚན་དུ་བཀོད་པ། ད་ངས་འདི་འདྲ་བྱས་པ་ཡིན་ན་སྤྱི་ཚོགས་ང་ལ་ཁ་བཏང་གི་རེད་ད་བསམ་ནས་ཨ་ནི་ཡང་ལས་ཀ་སྡུག་པ་རིགས་དེ་མ་བྱས་པ་ཡིན་ན་ཨ་ནི་གཞན་རྒྱུ་མཚན་དུ་བྱེད་ཀྱི་ཡོད་ད། འོ་ད་འདུག་སེ་རེད། ད་རྨུགས་པ་ལབ་ཡ་དེ་རྨུགས་པ། རྨུགས་པ་ལབ་ཡ་དེ་དམིགས་པ་གང་ལ་རྣམ་པ་ཇི་ལྟར་དུ་བཟུང་ཡང་། དམིགས་པ་ག་འདྲ་ཞིག་ཡིན་ན་ཡང་ཁོ་ལ་ཡང་རྣམ་པ་འདྲ་བོ་དེ། ག་འདྲ་འདྲ་ཞིག་ལྟ་གི་ཡིན་ན་ཁོ་ལ་ཡང་དམིགས་པ་ག་འདྲ་འདྲ་བོ་ཞིག་ཟིན་གྱི་ཡིན་ན་ཡང་། ཨ་ནི་ལུས་སེམས་ལྕི་ཞིང་ལུས་དང་སེམས་གཉིས་ཀ་ལྕི་བོ་ཆགས་ནས་ལྗིད་ཁོག་ཚ་བོ་འདྲ་བོ་ཆགས་ཡ་དེ། དཔེར་ན་ང་ཚོ་ད་ལྟ་གཉིད་མ་ཁུག་སྔོན་ལ་ཨ་ནི་གཟུགས་པོ་དང་སེམས་གཉིས་ཀ་ལྗིད་ཁོག་ཚ་བོ་འདྲ་བོ་ཆགས་ནས། ཨ་ནི་ག་རེ་ཟེར་འདུག་ག་ལེ་ག་ལེ་ནག་ཏུམ་བྱས་ནས་གཉིད་ནང་འཛུལ་འགྲོ་གི་ར། རྨུགས་པ་ལབ་ཡ་དེ་གཉིད་མ་ལེན་གྱི་སྐད་ཆ་རེད། དཔེར་ན་སྤུ་གུ་དེ་ཚོ་འཛིན་གྲྭ་ནང་ཉལ་མཁན་ཕྱིན་པ་ཡིན་ན་འདུག་རྒན་ལགས་ལ་ལྟ་གི་ལྟ་གི་ལམ་སང་ལྡོག་ཟེར་གཉིད་ཤོར་མ་ར། རྒན་ལགས་ལྟ་གི་ལྟ་གི་ག་རེ་ཟེར་འདུག་རྒན་ལགས་ནག་ཏིང་ག་ལེ་ག་ལེ་འགྲོ་ཤག་ར། འོ་འདི་ག་རེ་རྨུགས་པ་རེད་ད། རྨུགས་པ་སླེབས་དུས་ཨ་ནི་སེམས་དང་ལུས་གཉིས་ཀ་ལྗིད་ཁོག་ཚ་བོ་ཆགས་ག་ལེ་ག་ལེ་ཚུར་བསྡུས་ཡོང་བ་རེད་ད། ཁྱེད་ཚོ་འོ་ད་དེ་འདྲ་རེད་ད། དམིགས་པ་གང་ལ་རྣམ་པ་ཇི་ལྟར་དུ་བཟུང་ཡང་། ལུས་སེམས་གཉིས་དེ་ལྕི་ཞིང་ལས་སུ་མི་རུང་བ། ད་ལས་ཀ་ག་རེ་དགེ་བའི་བྱ་བ་ག་འདྲ་རེ་བྱེད་ཀྱི་ཡིན་ན། ལས་ཀ་ག་རེ་ཡིན་ན་བྱེད་བཅུག་མ་རེད་ཟེར་ད། ལས་སུ་མི་རུང་བར་རྙོག་རྙོག་པོ་བྱས་པའི་གཏི་མུག་གི་ཆར་གཏོགས་པ་ཅིག་རེད་ད། རྨུགས་པ་ལབ་ཡ་དེ་གཏི་མུག་གི་ཆར་གཏོགས་པ་ཅིག་རེད་ཅེས་གསུངས་ད། འོ་ད་འདི་རེད། ད་འདི་ལ་དུག་གསུམ་པོ་ག་རང་ཡོད་ཀྱི་མ་རེད། འདོད་ཆགས་ཀྱི་ཡོད་ཀྱི་མ་རེད་ལ་ཁོང་ཁྲོའི་ཆ་ནས་ཡོད་ཀྱི་མ་རེད། ད་འདི་གཏི་མུག་རང་གི་ཆར་གཏོགས་པ་ཆགས་ཡོད། ཁྱེད་ཚོ། འོ་གཏི་མུག་གི་ཆར་གཏོགས་པའི་ད་སེམས་བྱུང་གཅིག་ལ་རྨུགས་པ་ལབ། ད་རྨུགས་པ་ལབ་ཡ་དེ་ང་ཚོ་གཉིད་མ་ཁུག་སྔོན་གྱི་སྐད་ཆ་རེད་ད། གཉིད་མ་ཁུག་སྔོན་ལ་དང་པོ་སྔོན་ལ་རྨུགས་པ་ལས། གཟུགས་པོ་དང་ཨ་ནི་ག་ལ་ནང་སེམས་གཉིས་ཀ་ལྗིད་ཁོག་ཚ་བོ་འདྲ་ཚོར། ཁྱེད་ཚོ། ཨ་ནི་ག་རེ་ཟེར་ན་ནི་མ་གཉིད་ཤོར་འགྲོ་དུས་ཙམ་པ་ལ་ཨ་ནི་གཉིད་ཁུག་པ་རེད་ད། གཉིད་ཁུག་ཟེར་དེ་རེད། ཡིན་ན་ལམ་སང་ཁོ་རང་གཉིད་དེ་རེད་ལྡོག་ཟེར་ཁུག་ཡ་སྐད་ཡོང་བ་ར། འོ་ད་དེ་རྨུགས་པ་ཟེར་དེ་དེ་རེད་ད། དེ་ནས་རྒོད་པ་ལབ་ཡ་དེ། རྒོད་པ། ད་རྒོད་པ་ལབ་ཡ་དེ་ཨ་ནི་འདོད་ཆགས་ཀྱི་གཞན་དབང་དུ་ཕྱིན་རྗེས། ཨ་ནི་རྒོད་པ་ལབ་ཡ་ཁོ་རང་འདོད་ཆགས་བྱས། ཨ་ནི་སེམས་ཕྱི་ལོགས་ལ་ཡ་གཡེང་བསྡད་ཡ་བྱས། ག་དུས་ཡིན་ན་སེམས་རྩེ་གཅིག་ཏུ་བསྡད་མ་ཐུབ་ཡ་དེ་ལ་ཨ་ནི་ག་རེ་ཞུ་བ་ལབ་ན་རྒོད་པ་ལབ་པ་རེད་ད། ད་དེ་བྲིས་དོ། རྒོད་པ་ནི་འདོད་ཆགས་ཀྱི་ཆར་གཏོགས་ཤིང་ཟེར་དོ། འདོད་ཆགས་ཀྱི་ཆར་གཏོགས་པ་ཅིག་རེད། འདོད་ཡོན་སོགས། འདོད་ཡོན་ག་རེ། ག་ལབ་དགོས་རེད། རྒྱུ་ནོར་ལོངས་སྤྱོད་ལ་སོགས་པ། ད་འདོད་ཡོན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། སྡུག་པའི་མཚན་མ་ལ་དམིགས་ནས་ཟེར། སྡུག་པ་ཟེར་ན་ག་རེ། ཡིད་དུ་འོང་བ་ཟེར་བ་ད། མཛེས་སྡུག་ལབ་ད། སྡུག་པ་ཟེར་ཏེ་མཛེས་སྡུག་གི་སྡུག་དེ། སྡུག་པ་ལབ་ན་ཡིད་དུ་འོང་བ། ཡིད་དུ་འོང་བའི་གི་ད་རྣམ་པ་ཡང་ན་མཚན་མ་ཅིག་ལ་དམིགས་ནས། ཡིད་དུ་འོང་བའི་རྣམ་པ་ཅིག་ལ་དམིགས་ནས། སེམས་ཨ་ནི་ག་རེ་མ་ཞི་བར་ཕྱིར་འཕྲོ་བ། སེམས་འདི་ཨ་ནི་ལྷོད་ལྷོད་ཅིག་མེད་པ་བྱས། ཁོ་ག་བ་ལ་ཡིད་དུ་འོང་བའི་གི་ད་ཅ་ལག་ཡིན་ན་འདྲ་འདུག་བུད་མེད་ཡིན་ན་འདྲ་ག་རེ་ཡིན་ན་འདི་ལ་ཡ་བསམ་བློ་འཁོར་ནས་རྒྱུག་འགྲོ་མཁན་ཅིག་ར། དེ་ལ་རྒོད་པ་ལབ་རེད། སྒོམ་རྒྱབ་པ་ཡིན་ན་ཡང་བསམ་བློ་སྒོམ་གྱི་སྒང་ལ་བཞག་མ་ཐུབ་པ་བྱས། སོ་སོ་ཆགས་པ་སྐྱེ་ས་གི་ཡུལ་དེ་ལ་ཕར་ཤོར་འགྲོ་གི་ཡོད་ར། འོ་དེ་རྒོད་པ་ལབ་ཀྱི་རེད། ད་ནམ་རྒྱུན་ང་ཚོ་སྒོམ་རྒྱག་མཁན་ཡིན་ན། སྒོམ་གྱི་བར་ཆད་སྡུག་ཤོས་ཅིག་རྒོད་པ་དེ་རེད་བ། རྒོད་པ་དང་བྱིང་བ་གཉིས་རེད་ད། བྱིང་བ་ལབ་ཡ་དེ་ང་ཚོ་ནམ་རྒྱུན་སེམས་དེ་ཚོ་ནག་ཏིང་ད་ད་གིན་སྔོན་ལ་ཡ་རྨུགས་པ་ལབ་ཡ་ད་དེ་ཚོ་ད་རྨུགས་པ་ལབ་ཡ་དེ་ཨ་ནི་ག་རེ་བྱིང་བའི་གི་ཆ་ཤས་ཅིག་རེད་ད། བྱིང་བ་གི་ཆ་ཤས་ཅིག་ད་གང་ལྟར་སྒོམ་རྒྱག་མཁན་ལ་ཡ་གནོད་སྐྱོན་ཆེ་ཤོས་གཅིག་འདི་གས་དེ་རེད་ད། ཁྱེད་ཚོ་རྒོད་པ་དང་རྨུགས་པ་ལ་དེ་ཚོ་ཆགས་ཀྱི་ཡོད། འོ་དེ། ཁོའི་བྱེད་ལས་འདྲ་བོ་ག་རེ་ལབ་ན་ སེམས་དམིགས་པ་ལ་གནས་པའི་བར་ཆད་བྱེད་ཀྱི་རེད་ཟེར། ད་དགོས་པ་ལ་དམིགས་པ་ལ་གནས་ཐུབ་མ་རེད་ད། སེམས་འདི་ཕ་གི་བཞག་ས་ཅིག་ཡོད་ར། འདི་སྒང་ལ་བསྡད་ཐུབ་མ་རེད་ཟེར་ད། སེམས་རྩེ་གཅིག་ཏུ་བསྡད་ཐུབ་མ་རེད། སེམས་འདི་ག་ས་ག་ལ་ཤོར་འགྲོ་གི་རེད་ཟེར་ད། སེམས་དམིགས་པ་ལ་གནས་པའི་གནས་ཡ་ལ་ཡ་བར་ཆད་བྱེད་མཁན་དེ་ག་རེ་ལབ་ན་རྒོད་པ་ལབ་ཡ་དེ་རེད་ད། རྒོད་པ་ལབ་ཡ་དེ་ཨིན་ཇི་གི་ཚིག་ལ་ཞུ་བ་ཡིན་ན་དེ་རིང་སང་ཉིན་ mental distraction ལབ་མཁན་ཅིག་འགྱུར་མཁན་ཡོད་རེད། ཁ་ཤས་ཀྱིས་ mental excitement ལ་འགྱུར་མཁན་ཅིག་ཡོད། རྒོད་པ་ལབ་ཡ་དེ་རེད། ད་རྨུགས་པ་ལབ་ཡ་དེ་ཨིན་ཇིའི་ཚིག་ལ་བསྒྱུར་དུས་ཁ་ཤས་ཀྱིས་ཨ་ནི་ mental dullness ཟེར་བསྒྱུར་གྱི་རེད། ཁ་ཤས་ཀྱིས་ mental lassitude ཟེར་ཚིག་དེ་བསྒྱུར་གྱི་འདུག་དྲན་སོང་། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན། མཁྱེན་སོང་། ད་རྨུགས་པ་དང་རྒོད་པ། འོ་ད་དེ་འདྲ་རེད། ང་ཚོ་ནམ་རྒྱུན་བྱིང་བ་དང་རྒོད་པ་ལབ་ཡ། བྱིང་བ་ལབ་ཡ་དེ་ད་ཨིན་ཇིའི་ཚིག་ལ་ནམ་རྒྱུན་ང་ཚོ་ mental sinking ལབ་ཚིག་ཅིག་བསྒྱུར་མཁན་ཡོད་ད། མཁྱེན་སོང་། འོ་ད་དེ་འདྲའི་འདྲ་པོ་ཞིག་རེད་ཞུ་ཡ་ཡིན། ད་མ་དད་པ། མ་དད་པ་ཟེར། མ་དད་པ་དེ་གཏི་མུག་གི་ཆར་གཏོགས་ཤིང་ཟེར་ད། དད་པའི་གི་ལྡོག་ཕྱོགས་ར། དད་པ་ལབ་ཡ་དེ་གི་ལྡོག་ཕྱོགས་མ་དད་པ་དེ། གཏི་མུག་གི་ཆར་གཏོགས་ཤིང་། དད་པའི་གི་དད་པ་བྱེད་ས་གི་ཡུལ་དེ་ལ་ཡིད་མ་ཆེས་པ། ཡང་མིན་ན། ག་ས། མི་དང་བ་དང་མི་འདོད་པར་བྱེད་པ། ད་གང་ལྟར། མི་གཅིག་ལ་ཡ་མི་འདོད་པ་བྱེད། ང་ཚོ་དད་པ་སྐྱེ་བ་ཡིན་ན་ཁོ་འདོད་ཀྱི་རེད་བ། དད་པ་ཟེར་ཡ་དེ་མ་དད་པ་གི་ལྡོག་ཕྱོགས་དེ་དད་པ་རེད་བ། དད་པ་ལབ་ཡ་ཡིན་ན་ཁོའི་གི་ཡོན་ཏན་དང་ཁོའི་གི་ཁྱད་ཆོས་ག་རེ་ཡིན་ན་དེ་འདོད་པར་བྱེད་ཀྱི་རེད། ད་མ་དད་པ་ལབ་ཡ་དེ་མི་འདོད་པ་བྱེད་ཀྱི་རེད་ཟེར། ད་ཕ་རོལ་པོ་དེ་གིས་ཁོ་ལ་ཡོན་ཏན་དང་དེ་ཚོ་ག་རེ་ཡོད་ན་དེ་སོ་སོའི་ངོས་ནས་སྣང་བ་འགྲོ་གི་ཡོད་མ་རེད། དེ་སོ་སོ་ལ་མ་འདོད་པ་བྱེད་མཁན་ཅིག་ལ་མ་དད་པ་ཟེར་གྱི་རེད་ཟེར། ད་ཧ་གོ་སོང་། འོ་ད་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། ད་གསལ་པོ་ཆགས་སོང་། ད་མ་དད་པ་ལབ་ཡ་དེ་ལེ་ལོ་གི་རྟེན་བྱེད་ཀྱི་རེད་ཟེར། ད་ལེ་ལོ་གི་རྟེན་བྱེད་ཅིག་དེ་མ་དད་པ་དེ་བྱེད་ཀྱི་རེད་ཟེར། ད་སློབ་ཕྲུག་ཚོ་འགྲིག་སོང་། འགྲིག་སོང་། འགྲིག་སོང་། ཡ་ཡ། ད་དེ་རིང་ང་ཚོ་ཁ་ཤས་ཚར་སོང་། ངོ་ཚ་མེད་པ་ཁྲེལ་མེད་པ་བྱས། རྣམ་འཚེ་ཟེར་གཅིག་བྱས། དེ་ནས་ངོ་ཚ་མེད་པ་ཁྲེལ་མེད་པ། རྨུགས་པ་བྱས་བཞི་ཆགས་སོང་། རྒོད་པ་བྱས་ལྔ་བྱས། དེ་ནས་མ་དད་པ་ཟེར་དྲུག་ད་དྲུག་ལབ་སོང་། ད་དེ་རིང་མཚམས་དེ་ལ་བཞག་སོང་། མང་དྲགས་ཤིག་ཡག་མེད། ཡིན་སོང་། ཡ་གསལ་པོ་ཆགས་སོང་སློབ་ཕྲུག་ཚོ། ལགས་སོ། ཨོ་དེ་རིང་མཚམས་དེ་ལ་བཞག་སོང་། ཁྱེད་རང་ཚོ་དྲི་བ་ཡོད་ན་གསུངས་དང་། དེ་ལ་རྒོད་པ་ལ་ང་ཚོ་གྲོས་བཏང་ན་འགྲིག་རེད་ལ། རྒོད་པ་ལ་དབྱིན་ཇི་ལ་ག་ལབ་པ་ལབ་པས། རྒོད་པ་ལབ་ཡ་དེ་ལ། རྒོད་པ་ལབ་ཡ་དེ་ཨེག་སའིཊ་མེན་ཊི། ཡང་མིན་ན་ཌིས་ཊྲེག་ཤན། སེམས་དེ་ག་རེ་བྱས་ནས་ཌིས་ཊྲེག་ཤན་ཆགས་པ་རེད། ཨེག་སའིཊ་མེན་ཊི་ཡོད་དུས་ཙམ་པ་ཌིས་ཊྲེག་ཤན་ཆགས་པ་རེད་བ། རེད་ཡ། ཁ་ཤས་ཀྱིས་མེན་ཊལ་ཌིས་ཊྲེག་ཤན་ལབ་རེད། ཁ་ཤས་ཀྱིས་མེན་ཊལ་ཨེག་སའིཊ་མེན་ཊི་ལབ་རེད་ད། དེ་ནས་ཡོད་ཡ་གཞན་དག་དྲི་བ་ཡོད་ཡ། མེད་གི་ལ། མེད། ཡ་ཡ། ཨ་ནི་ང་ཚོ་མཚམས་དེ་ལ་བཞག་ཤོག་ད་ག་ཡིན། ཐུགས་རྗེ་གནང་།